བར་རྣམ་པ་ཚོ་ལ་གསལ་བསྒྲགས་གལ་ཆེན་པོ་ཞིག་ཁག་གསུམ་ཞིག་ཞུ་ཡས་འདུག་དེ་རྣམ་པ་ཚོ་ངེས་པར་དུ་ཡག་པོ་ཅིག་གསན་རོགས་གནང་། དེ་སོ་སོ་གི་ད་མི་ཚེ་དང་འབྲེལ་བའི་དེ་སོ་སོ་གི་ད་དོན་དག་སྒྲུབ་ཡས་ཟེར་ནས་མི་འདུག་ཨ་ནི་བུད་མེད་ཅིག་ཡིན་པའི་ངོ་བོ་ཟེར་ནས་མི་འདུག་འདི་ཆགས་ཀྱི་ཡོད་རེད། བྱས་ཙང་པ་ད་ཁ་སང་ཉི་མ་གསུམ་སྔོན་ལ་ཡ་ཨ་ནི་དཔལ་འབྱོར་ལས་ཁུངས་ནས་ཨ་ནི་གྲངས་ཐོ་ཚན་པ་ཐོག་ནས་ད་ནམ་རྒྱུན་ང་རང་ཚོ་འདི་ལ་ཡ་ད་དེབ་ལྗང་ཁུ་གི་ནོར་བཅོས་ཡིན་ནའི་རེད། གསར་བཟོ་ཡིན་ནའི་རེད། པར་བརྗེ་པོ་རྒྱག་ཡས་ཡིན་ནའི་རེད། འདི་ཆ་ཚང་བྱས་ཏེ་ནམ་རྒྱུན་རང་བདེན་ཚོགས་ཆུང་ལ་ཕེབས། ཨ་ནི་ཕ་གི་ལ་ཕོམ་ཤོག་ལེན། ཨ་ནི་སོ་སོ་པར་རྒྱག་རེ་འདུག་སེ་གནང་གི་ཡོད་རེད། ད་དེ་སྤྱི་ཟླ་9་པའི་ཏ་རིག་1་ནས་འདི་ཆ་ཚང་སོ་སོ་གནང་ཡ་རེད། ད་དེ་ཨོན་ལན་བཟོས་ཡོད་རེད། ང་ཚོའི་དྲ་རྒྱ་ཐོག་ནས་བཟོས་ཡོད་རེད། བྱས་ཙང་རྣམ་པ་ཚོ་ཡག་པོ་གསན་རོགས་གནང་། བྱས་ཙང་པ་ད་ང་ཚོའི་གི་འདི་བྱས་ལ་འདུག་སེ་ཧོབ་ཏེ་ཨོན་ལན་བཟོས་ཙམ་པ་ང་རང་ཚོའི་བོད་པ་ལ་ཡ་གཤིས་ཀ་སྡུག་ཅག་ག་རེ་བཟོས་ཟེར་ན། ལམ་སང་ལྟོས་ན་ངས་ཀྱི་ཤེས་ཀྱི་མ་རེད་ཟེར་ཡ་གི་གཤིས་ཀ་དེ་དཔེ་ཤུགས་ཆེན་པོ་འདུག་དྲང་པོ་ཤོད་དགོས་རེད་བ། དེ་འདྲ་མེད་པ་བྱས། ད་ལྟ་དེ་གི་དཔལ་འབྱོར་ལས་ཁུངས་ཀྱི་དྲ་རྒྱ་འདི་ནང་ལ་greenbook.tibet.net འདི་ནང་ཡག་པོ་གཟིགས་དང་། འདི་ནང་ལ་ཕོམ་ཤོག་རྒྱག་སྟངས་ག་འདྲ་ཡིན། ག་འདྲ་ག་འདྲ་བྱེད་དགོས་མིན་ཆ་ཚང་དཔེ་ཡག་པོ་བརྙན་ཐུང་བཟོས་ཤག་བྱས་ཙང་ད་ང་ཚོ་གི་ནམ་རྒྱུན་སྤྱི་ཚོགས་ནང་ལ་བཀའ་མོལ་གནང་གི་ཡོད་ནའི་རེད། དཔེ་ཆ་ཅིག་ཀློག་གི་ཡོད་ནའི་རེད། ག་འདྲ་ཡིན་ནའི་བྱུང་ན་ཐེངས་མ་གསུམ་ཀློག་དགོས་རེད། ཐེངས་མ་གསུམ་ཀློག་སོང་ན་རེད་བ། ཁྱོད་རང་གི་ཆ་ཚང་མགོ་ཚོས་རེད། དེ་མ་བྱུང་ན་ཐེངས་མ་གཉིས་ངེས་པར་དུ་ཀློག་རེད། ད་ཐེངས་མ་གཅིག་ཀློག་ཡ་ཅིག་རེད་བ། དེ་ཁྱོད་རང་ལ་སྤྱི་ཚོགས་ནང་བཀའ་མོལ་ཡོད་ནའི་དཀྲོག་གཏམ་ཆགས་ཡ་གི་ཉེན་ཁ་རེད། དཔེ་ཆ་ཡིན་ན་མགོ་མ་ཚོས་ཡའི་ཉེན་ཁ་ཡོད་རེད། ད་ཅིག་ན་ཀློག་ཡ་ཅིག་ན་ཡག་པོ་ཅིག་ཀློག་ཤེས་མ་རེད། བྱས་ཙང་པ་རྣམ་པ་ཚོ་ངེས་པར་དུ་འདི་བརྙན་ཐུང་དེ་ཡག་པོ་གཟིགས་ནས། དེ་ནང་ལ་འདི་བརྙན་ཐུང་དཔེ་མི་སྲིད་ཡག་པོ་བཟོས་ཤག་མགོ་མ་ཚོས་ཅི་མི་འདུག་བྱས་ཙང་འདི་བརྙན་ཐུང་དེ་ཡག་པོ་གཟིགས། ཨ་ནི་དེ་བས་ཀྱང་མགོ་མ་ཚོས་བྱུང་ན་ཨ་ནི་ང་ཚོ་རང་བཙན་ཚོགས་ཆུང་ལ་ཡ་འདུག་སེ་ཨ་ནི་བཅར་འདྲི་ཞུས་ན་འགྲིག་གི་རེད། བཀའ་མོལ་ཡ་ཁྱེད་རང་ཚོ་ག་འདྲས་རེད། ང་ཚོ་མགོ་ཚོས་མ་སོང་ན་རེད། ཁྱེད་བརྙན་ཐུང་དེ་ལ་མགོ་མ་ཚོས་ཅི་མི་འདུག་ཚོད་ཚང་མ་ད་དེའི་ནང་ལ་བྱས་དེ་ལ་ང་རང་ཚོ་ང་ཚོ་གི་ད་སེམས་མ་སོང་ན་ང་ཚོ་གོམ་པ་མ་སོང་ན་བཞི་འགྲོ་གི་འདུག་དང་པོ་དུ་སོ་སོ་གི་ཇི་མེལ་ནང་ལ་ཡ་དེ་བཟོས། དེ་སོ་སོ་དེ་ནང་ལ་རེ་ཇི་སི་ཊར་བྱས། དེ་ནས་བྱས་ཚར་སོང་ན་ཨ་ནི་དེ་ནས་གི་ཁོ་དེ་སྒོ་ཕྱེ་གི་རེད། ཨ་ནི་དེ་Tibet dot གི་ཁོ་རང་གི་ཝེབ་སའིཊ་ཧོམ་པེཇ་དེ་སྒོ་ཕྱེ་ཙམ་པ་དེ་ནང་ལ་ཡ་དོན་ཚན་གསུམ་རེ་ཅིག་ཡོད་རེད། དོན་ཚན་གསུམ་ནང་ལ་གཅིག་དེ་ད་དེ་ང་རང་ཚོ་དཔེ་བྱས་ན་བོད་ནས་ལོན་ཡོད་ཡིན་ནའི་ཡིན་པས། ཡང་ན་ཁྱེད་རང་ཚོ་བུད་མེད་ཅིག་ཡིན་པ་གང་ཞིག་ལ་ཡ་སྤུ་གུ་ཡ་ཨ་ནི་གསོ་སྐྱོང་དེ་འདྲས་བྱེད་རྒྱུ་དེ་འདྲས་རེད་པས། ཡ་སྤུ་གུ་ཡ་ཨེ་ཌོབ་བྱེད་རྒྱུ་དེ་འདྲས་རེད་པས། དེ་འདྲས་ཀྱི་གནད་དོན་མེད་ན་ཁ་ཐུག་ཡ་དེ་ནང་ལ་ཀོན་ཊི་ནིའུ་སི་དེ་ནང་འཛུལ་རེད་བ། འཛུལ་ནས་དང་ཤོས་དེ་ལ་ཡ་སོ་སོའི་པར་བླུགས། པར་བླུགས་བྱས། པར་བླུགས་བྱས་པ་བྱས་ན་ཨ་ནི་དེ་ནང་སེབ་བྱས། ཨ་ནི་ནེག་སི་དེ་ལ་སོ་སོ་གི་ཕོམ་ཤོག་རྒྱག་ཡ། ཕོམ་ཤོག་དེ་ཚོ་སྒེར་གྱི་རྒྱག་འདི་ཤུལ་ལ་ཨ་ནི་ཁ་བྱང་གི་དེ་རྒྱག་ད་ང་ཚོའི་ནམ་རྒྱུན་ཨར་སི་ལ་བྱེད་ཀྱི་ཡོད་པ་དེ་དང་འདྲ་བོ་འདྲ་བོ་རེད་ཤག་ད་གཅིག་པ་འདྲ་བོ་ཞིག་རེད་ཤག་བྱས་ཙང་པ་དེ་རྒྱག་སོང་ན་མཐའ་མ་དེ་ལ་ཆ་ཚང་མི་སྒེར་ལ་ཡ་སོ་སོས་རྒྱག་ཚར་སོང་ན་ཨ་ནི་སེབ་བྱས་བྱས་ཨ་ནི་སོ་སོའི་མ་དེ་པི་རིན་བྱས་བྱས་ཨ་ནི་མཐའ་མ་དེ་ལ་ཡ་ས་གནས་འགོ་འཛིན་དང་རང་བདེན་ཚོགས་ཆུང་ནས་ཨ་ནི་ལས་བསྡོམས་ཟེར་བྱས་དེ་ཟེར། ཨ་ནི་དེ་ནས་ནམ་རྒྱུན་ང་རང་ཚོ་ཌོ་ཀུ་མེན་ཊི་དེ་མཉམ་དུ་ཡ་སབ་མིཊ་དེ་ཡ་ནང་ལོགས་ཨབ་ལོཌ་བྱས་ཡ་ང་ཚོ་ཡ་བཅུག་དེ་ནས་གཞི་ནས་ཡ་དཔལ་འབྱོར་ལས་ཁུངས་སབ་མིཊ་བྱས། བྱས་ཙང་པ་ཨ་ནི་དེའི་ནང་ལ་ད་རི་ཀོཌ་ཟེར་ནས་མི་འདུག་ཆ་ཚང་སོ་སོ་གི་དེབ་སྐྱེལ་ལས་ཁུངས་ཀྱི་དེབ་སྐྱེལ་ལྗང་ཁུ་གི་གནས་ཚུལ་ག་རེ་ཡིན་ན་སོ་སོའི་ལག་པ་ལ་ཡོད་རེད། ད་དེ་ལ་ག་བ་ཆགས་ཤག་ཆགས་དེ་ཆགས་མི་འདུག་ག་བ་ལ་ཁར་ཤག་ག་རེ་བྱས་འདུག་ཆ་ཚང་སོ་སོ་ལག་པ་ཡོད་རེད། ད་བྱས་ཙང་དེ་རྣམ་པ་ཚོ་དོ་སྣང་གནང་རོགས་གནང་ཞེས་ཞུ་ཡས་ཡིན་རེད་བ། དེ་གཅིག་རེད། དེ་ནས་གཉིས་པ་དེ་ལ་ཡ་ད་ང་ཚོ་གི་སྤྱི་བཏང་ནང་ད་དེ་ཨོན་ལན་བྱས་ཏེ་དཔྱ་ཁྲལ་རྒྱག་ཡ་དེ་རང་འཇགས་རེད། ད་འགྱུར་བ་ཆེར་འགྲོ་མེད། ཡིན་ནའི་དཔྱ་ཁྲལ་རྒྱག་ཡ་དེ་ད་དཔལ་འབྱོར་ལས་ཁུངས་ཀྱི་དེ་བརྟག་དཔྱད་བྱེད་ཡ་ཆེད་དུ་ད་ཕྱི་རྒྱལ་གྱི་ས་ཆ་གཅིག་ལ་ཡ་འདུག་སེ་ད་ཨོན་ལན་བཟོས་བྱས་དཔྱ་ཁྲལ་རྒྱག་ཡ་དེ། ཡིན་ནའང་ང་ཚོ་རྒྱ་གར་དང་འབྲུག་དང་བལ་ཡུལ་འདི་ལ་ང་ཚོ་བཟོས་ཡོད་མ་རེད། རང་འཇགས་ཡོད་རེད། དཔྱ་ཁྲལ་རྒྱག་ཡ་དེ་ལ་གང་ཡང་འགྱུར་བ་ཡོད་མ་རེད། གཞན་པའི་གི་འདི་བ་ལ་ད་སོ་སོ་དེབ་ལྗང་ཁུ་གསར་པ་བཟོ་ཡ་ནས་ནོར་བཅོས་བྱེད་ཡ་ནས་པར་བརྗེ་བ་ཆ་ཚང་འདི་ན་ཡོད་རེད་ད། དེ་ཙམ་པ་ད་རྣམ་པ་ཚོ་ལ་ཁ་འདི་དེང་སང་གི་མི་ཁ་པར་དཔེ་དེ་ཨེ་པལ་དང་ཚང་མ་རེད། ད་བེད་སྤྱོད་བཏང་བ་དེ་ཚོ་དེ་བེད་སྤྱོད་དང་སོ་སོ་གི་ཕར་ཚུར་ཉི་མ་ཚ་བོ་གི་རྒྱུག་དགོས་གལ་ཆེ་ཡོད་མ་རེད། སོ་སོ་ཉལ་ཁྲི་ཁ་ཆ་ཚ་བོ་བཟོས་བྱས་ར་དེ་ཚོ་བྱེད་ད་ར་དཔེ་ལས་སླ་བོ་ཡོད། ཤ་རྣམ་པ་ཚོ་ལྷོད་ལྷོད་བྱེད། གལ་སྲིད་མགོ་མ་ཚོས་བྱས་ན་ང་ཚོ་རང་ཚོགས་ཆུང་ཡོད་རེད། ཨ་ནི་དེ་བཀའ་འདྲི་ཞུས་ལ་དེ་མིན་གྱི་སོ་སོ་གི་ཡག་པོ་སོ་སོ་ནང་ལ་བསྡད་ནས་བྱེད་རྐྱང་རྐྱང་རེད་ཤག་འདི་ཚང་མས་ཐུགས་ལ་བཞག་རོགས་གནང་གཅིག་ཞུ་ཡིན། གཉིས་པ་དེ་ལས་ད་ལྟ་དེབ་སྐྱེལ་ལྗང་ཁུ་ཡང་རི་ནིའུ་བྱེད་ཁག་ཅིག་ཡོད་རེད། ད་ད་ལྟ་ང་ཚོའི་གི་དུས་ཚོད་ལ་ཡང་བོད་པ་དེ་རྙིང་མ་དང་མ་འདྲ་བ་བྱས། ང་ཚོའི་གི་དགུང་ལོ་ད་རྙིང་མ་གི་མི་རབས་གཉིས་པ་གསུམ་པ་ཡིན་དུས་ཙམ་པ་སྤུ་གུ་མང་ཆེ་ད་ཕྱི་རྒྱལ་དང་དུས་ཙམ་པ་མང་ཆེ་གི་ཡང་དགུང་ལོ་བགྲེས་པ་ཚོ་ཕར་གུང་སེང་ཐེབས་པར་ཕྱི་རྒྱལ་དུ་བ། དུས་ཙམ་པ་ཡང་འདི་ལ་ཡང་རྙོག་དྲ་ཅིག་ཡོང་གི་ཡོད་རེད། ཁག་ཅིག་གིས་ཡང་འདི་རྒྱ་གར་གྱི་ཡིག་ཆ་ཡོད་གང་ཞིག་ལ་ཡང་ཨ་ནི་ཕྱི་རྒྱལ་དུ་བ་ལ་འགྲོ་དུས་ཙམ་པ་ཨ་ནི་ཕ་གི་ལ་ཕྱི་རྒྱལ་འགྲོ་དུས་ཙམ་པ་ཚུར་ཡོང་དུས་ཙམ་པ་ཡང་ཕྱི་རྒྱལ་གྱི་རྒྱང་སོང་ན་ཁོང་ཚོ་མོས་མཐུན་བྱེད་ཀྱི་མི་འདུག་ང་རྒྱ་གར་ཡིན། བྱས་ཙང་ད་དཔལ་འབྱོར་ལས་ཁུངས་ག་རེ་ཁ་སང་ངས་རང་བཙན་ཚོགས་ཆུང་འདི་ན་ཚུགས་ཤིག་ད་ཞུས་པ་ཡིན། ག་རེ་གསུང་གི་འདུག་ཟེར་ན་རེད་བ། ཁྱེད་རང་རྒྱ་གར་ནང་ལ་གཞིས་ཆགས་བསྡད་ཀྱི་ཡོད་པ་ཡིན་ནའི་ ཕྱི་རྒྱལ་ལ་གུང་སེང་འགྲོ་སོང་ན་ལོ་གཅིག་བརྒལ་ནས་འགྲོ་སོང་ན་ཨ་ནི་ཕ་གི་རང་གི་ཕྱི་རྒྱལ་རང་གི་དེ་རྒྱག་ཡ་ཅིག་རོ། ལྕགས་རི་སྒོར་མོ་46་རྒྱག་ཡ་ཅིག་ཌོ་ལར་46་དེ་ངེས་པར་དུ་རྒྱག་དགོས་རེད་ཟེར་གསལ་པོ་གསུངས་སོང་། ད་དེ་ང་ཚོ་གི་དེ་དོགས་པ་སྐྱེ་མེད་ད། བྱས་ཙང་ངས་ཁ་སང་དྲ་རྒྱ་བརྒྱུད་ལ་ཞུས། ད་རེས་ཀྱི་མུ་མཐུད་ནས་འདི་ཞུ་གི་ཡོད། ནན་ཏན་ཅིག་ཞུ་གི་ཡོད། ཁྱེད་རྣམ་པ་ཚོས་དེ་ཐུགས་ཀྱི་བཞེས་རོགས་གྱིས། ལོ་གཅིག་མ་ཟིན་ན་ཨ་ནི་ཁྱེད་རང་ཚོ་ལོ་ཡོད་ན་ང་ཚོས་ད་ག་རང་རྒྱ་གར་ཁ་ཅིག་རྒྱག་གི་རེད། ལོ་གཅིག་ཡར་བརྒལ་ཚར་སོང་ན་ཨ་རི་གི་ཌོ་ལར་46་འདི་ང་ཚོ་གི་འདུག་སེ་རྒྱག་གི་རེད་ཞུ་ཡ་འདི་དོན་ཚན་གཉིས་པ་དེ་བྱས། དོན་ཚན་གསུམ་པ་དེ་ལ་ཡང་ད་ང་རང་ཚོ་གི་ད་ས་གནས་ལ་ཡང་སོ་སོའི་གི་ད་ཕ་མ་ཡིན་ནའི་རེད། གཉེན་དེ་འདྲ་ནས་འདས་གྲོངས་ཕྱིན་པའི་སྒང་ལ་དཔལ་འབྱོར་ལས་ཁུངས་གྲངས་ཐོ་ཚན་པ་གིས་སོ་སོའི་གི་འདས་གྲོངས་ཕྱིན་པའི་གི་ཨ་ནི་མི་དེ་གི་དེབ་ཆ་དེ་ངེས་པར་དུ་ཨ་ནི་ཡར་སློག་རོགས་གནང་གསུང་གི་འདུག་གང་ཡིན་ཟེར་ན་ཁོང་ཚོ་ཡི་གེ་ལ་ཡ་མི་གསར་པ་ཡར་སྤུ་གུ་ཡར་སྐྱེས་ཡོང་དགོས་རེད། དེ་ནང་བཞིན་ཡར་སྡོམ་དགོས་རེད། ད་ནང་བཞིན་མི་མར་འདས་གྲོངས་བྱུང་དགོས་རེད། དེ་མར་འཐེན་དགོས་རེད། དེ་ཚོ་ཚང་མ་མི་འབོར་དེ་ཏག་ཏག་བསྡད་ཆེད་དུ་ངེས་པར་དུ་དེབ་ཆ་ཡར་སློག་རོགས་བྱེད་གསུང་གི་འདུག་གལ་ཏེ་མ་སློག་ན་སྐྱོན་ག་རེ་ཡོད་ཟེར་ན་སོ་སོའི་གི་ཕམ་ཤོག་རྒྱག་དུས་ཙམ་པ་ལ་ཡ་ཨ་ནི་གལ་སྲིད་དེ་ནང་འདས་གྲོངས་བྲིས་ཡོད་ན་ཨ་འདི་མ་དེབ་ཆ་དེ་འགག་འགྲོ་གི་རེད། ད་ཁྱེད་རང་དེབ་ཆ་སློག་མི་འདུག་ཨ་འདི་ག་རེ་བྱས་ཡོད་ཟེར་ན་སོ་སོའི་གི་འདི་ནང་ལ་ཡང་དུས་ཚོད་ཐལ་བ་འཕྲོ་བརླག་འགྲོ་གི་རེད། བྱས་ཙང་དོན་ཚན་གསུམ་དེ་ཨ་ནི་རྣམ་པ་ཚོ་ངེས་པར་དུ་ཐུགས་ལ་བཞག་རོགས་གནང་ཞུ་ཡས་ཡིན། ཚང་མ་ལ་ཡ་ད་རེས་ཀྱི་དུས་ཚོད་འདི་བསྡུས་བྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན།